ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་སྐུ་ཁམས་བཟང་ཞུ་ཡ་ཡིན། ད་རིང་རྒྱལ་བའི་སྐུ་ཡི་ལྷག་དཀར་བཟང་། ད་ཁ་སང་རེས་གཟའ་ལྷག་པ་སྔོན་མ་དེ་ལ་ངེད་ཀྱིས་ད་ལྟ་བཅའ་ཁྲིམས་ནང་ནས་དོན་ཚན་38ནང་ལོགས་ལ་ནང་གསེས་དགུ་ཆེ་བ་ཅིག་ངས་ཀློག་ཡོད། འདི་དོན་ཚན་38འདི་བཅའ་ཁྲིམས་ནང་ལོགས་ག་རེ་རེད་ཞུ་བ་ཡིན་ན། སྤྱི་འཐུས་ཅིག་ཆགས་པ་ཡིན་ན་ཨ་ནི་ཁོ་ལ་ཆ་རྐྱེན་ག་རེ་ག་རེ་དགོས་རེད། འོ་འདི་ངས་ཀློག་ཡོད་བ། ད་རིང་ངས་དངོས་གནས་བྱས་ན་ད་སྤྱི་འཐུས་ཅིག་མར་ཕུད་པ་ཡིན་ན། ཨ་ནི་ག་འདྲས་ཕུད་དགོས་འདུག་འདི་གི་ད་ལྟ་བཅའ་ཁྲིམས་ཅིག་འདུག་འདི་ངས་མར་ཀློག་དགོས་བསམ་སོང་། ད་ཡིན་ན་ད་རིང་ང་འདི་འདྲས་ལ་འདི་མི་འདུག་དོ་སྣང་དང་འདི་མར་འགྲེལ་བཤད་རྒྱག་ཡས་ཀྱི་འདི་སེམས་ལ་ཡོང་གི་མི་འདུག་ཁ་སང་ད་ལྟ་ག་རེ། ཕྱོགས་བསྐྱོད་ལ་ཕེབས་འདུག་ཨ་འབྲུག་ཚེ་བརྟན། ཨ་ནི་ཨ་འབྲུག་ཚེ་བརྟན་ཡོད་ད་ལྟ་དགེ་ལུགས་ཀྱི་སྤྱི་འཐུས། དགེ་ལུགས་ཆོས་བརྒྱུད་ནས་སྤྱི་འཐུས་བདམས་ནས་བཏང་གནང་བ་ཨ་འབྲུག་ཚེ་བརྟན་གྱིས་ཨ་ནི་གདན་ས་ཆེན་པོ་བླ་སྤྱི་ནང་ལོགས་ལ་སྐད་ཆ་ག་རེ་བཤད་འདུག་མང་ཚོགས་ལ་སྐད་ཆ་ག་རེ་བཤད་འདུག་ད་དེ་ཚོ་མཐོང་དུས་ག་ནི་དངོས་གནས་དྲང་གནས་ད། ཕྱོགས་གཅིག་ལ་ལྟ་ན་སེམས་པ་སྐྱོ་གི་འདུག་ར། ཕྱོགས་གཅིག་ལ་ལྟ་ན་ནི་ད་དངོས་གནས་དྲང་གནས་ཉེན་ཁ་ཆེན་པོ་ཅིག་སྒང་ལ་སླེབས་འདུག་ད་ང་ཚོའི་གྲོས་ཚོགས་སྐབས་17པ་འདི་ད་ལས་ཀ་ཡག་པོ་ཅིག་བྱེད་བཅུག་ཡ་མེད་པ་འདི་ད་100%རེད་ཤག་གྲོས་ཚོགས་སྐབས་17ནང་ལོགས་ལ་ར། ཨ་ནི་ཚོགས་གཙོ་འགོ་ཚོགས་གཙོ་ནས་བརྩིས་པའི་གི་ད་བཅའ་ཁྲིམས་གཞིར་བཟུང་ལག་བསྟར་བྱེད་ཡ་ལ། ཁོ་ཚོ་ལ་ད་འདི་མི་འདུག་མང་མོས་ཐོབ་ཀྱི་མི་འདུག་ད་འདི་ག་རང་རེད་ཤག་གང་ཅི་ཡར་སྐོར་ཤེས་མར་སྐོར་ཤེས། ཨ་འབྲུག་ཚེ་བརྟན་གྱིས་ད་ད་ལྟ་སྐད་ཆ་ཧམ་པ་ཆེན་པོ་འདི་འདྲས་མར་གསལ་བཤད་བྱེད་ཡ་ད་བཅའ་ཁྲིམས་ཟིན་བྲིས་ཉེན་ཁ་ཚ་བོ་ཅིག་འཁྱེར་ཡོད་བ་དེ་ཚོ་ག་བ་ལ་འགྲེལ་བཤད་རྒྱག་ཡོད་ལ། ད་གདན་ས་ཆེན་པོ་གི་བླ་སྤྱི་ནང་ལོགས་ལ་འགྲེལ་བཤད་རྒྱག་ཡོད་རེད་ད། ང་འདྲ་བོ་བྱས་ན་ཁོ་རང་དགེ་བའི་བཤེས་གཉེན་རེད་བ། ཡང་ང་ཡིན་ན་དེ་འདྲ་ཁ་ནས་ཐོན་ཐུབ་ས་མ་རེད། དངོས་གནས་དྲང་གནས་དགེ་བའི་བཤེས་གཉེན་ལབ་ན་ད། ད་དེ་དུས་ཚོགས་ཁང་ནང་ལོགས་ལ་རྒྱལ་སྒོ་ལ་ཕེབས་ཡོད་ཀྱང་ཨ་ནི་མཁན་པོ་ཕེབས་ཡོད་ཀྱང་། དགེ་བའི་བཤེས་གཉེན་བྱས་ན་སོ་སོ་གི་ད་རྒྱལ་སྒོ་དང་མཁན་པོ་སོ་སོ་འདྲ་བོ་གཅིག་པ་ཨ་ནི་དགེ་བཤེས་ལགས་དེ་འདྲ་ཡོད་ན་དངོས་གནས་དྲང་གནས་སོ་སོ་གི་ཡ་རབས་བཟང་སྤྱོད་སོ་སོ་གི་ག་རེ་སྤྱི་ཚོགས་ལ་ཕན་པ་འདུག་སྐྱབས་མགོན་རིན་པོ་ཆེ་ལ་ག་རེ་ཡང་དབུ་འོག་དཔུང་འདེགས་ཞུས་འདུག་བོད་མིའི་སྒྲིག་འཛུགས་དེ་ཡར་སྐྱོབ་ཡས་ཀྱི་སྤྱི་པའི་གི་རྩ་དོན་ལ་ག་རེ་བྱེད་འདུག་དེ་འདྲ་བཤད་ཡས་ཀྱི་ས་ཆ་གཅིག་རེད་བ། ཡང་དེ་འདྲ་བཤད་ཡས་ད་ཡོད་མ་རེད་བ། བྱེད་ཁོ་རང་ཡོད་བྱེད་ཀྱི་ཁོ་རང་ཡོད་མ་རེད་བ། ད་ཡིན་ནའི་དེ་འདྲ་བཤད་ཡོད་རེད། ད་དེ་ཧང་སང་ཡས་ཀྱི་ཉེན་ཁ་ཆེན་པོ་བསླངས་ཤག་ད་གང་ཅི་སྐབས་17པ་དེ་ཚོ་ཡག་པོ་བྱེད་ཐུབ་ཡ་ལ་མང་མོས་དགོས་རེད་བ། བཅའ་ཁྲིམས་གཞིར་བཟུང་བྱས་ནས་ལས་ཀ་བྱེད་དགོས་རེད་བ། འདི་མང་མོས་ཐོབ་ཡ་མི་འདུག་ཨ། ད་དངོས་གནས་ཕྱིན་སྟོད་གོ་ན་དེ་ད་ག་འདྲས་ཅིག་ལ་སླེབས་ཀྱི་ཡོད་ན་བསམ་ནས། ད་ཡིན་ནའི་གི་དངོས་གནས་དྲང་གནས་ང་ཚོའི་མི་དེ་འདྲས་ཐབས་སྐྱོ་བོ་ཁྲིམས་ལ་མ་བརྩི་མཁན། སྐྱབས་མགོན་རིན་པོ་ཆེ་ཐུགས་ཕམ་བཅུག་མཁན། བོད་མིའི་སྒྲིག་འཛུགས་དེ་གཏོར་ཡ་རང་བསམ་བློ་བཏང་མཁན་གྱི་མི་གྲོས་ཚོགས་འཐུས་མི་དེ་སྐད་གཉིས་ཟུར་ལབ་ན་ང་རང་རང་གི་སྐད་རེད་བ། ད་ནང་ལོགས་ལ་ད་ཁོང་ཚོས་དེ་འདྲས་བྱེད་ཀྱི་འདུག་ཨ། ད་འདི་སྒང་ལ་འགན་ཆེ་ཤོས་དེ་ད་གདན་ས་གྲྭ་ཚང་ཁག་ནས་འཁྱེར་དགོས་འདུག་བསམ་གྱི་འདུག་ལྷན་རྒྱས་ཚོས་ཀྱིས་ད་དངོས་གནས་དྲང་གནས་ཆོས་བརྒྱུད་ནས་བདམས་གནང་བའི་གི་ཆོས་བརྒྱུད་སྤྱི་འཐུས་10་ཀར། 10་ཨེ་ནི་ཁྲིམས་འགལ་རེད་ད། ཁྲིམས་ལ་ཁྲིམས་འགལ་བྱེད་ཀྱི་ཡོད་རེད་ད། ཁོང་ཚོས་ཀྱི་བཅའ་ཁྲིམས་ལ་དད་པ་ཡོད་མ་རེད། ཁོང་ཚོས་ཀྱི་བཅའ་ཁྲིམས་རིན་པོ་ཆེ་གཞིར་བཟུང་སྒྲུབ་ཀྱི་ཡོད་མ་རེད། ཁྲིམས་བཟོ་ཡས་ཀྱི་ལས་འགན་འདི་སྒྲུབ་ཀྱི་ཡོད་མ་རེད། དེ་ལས་ལྡོག་སྟེ་ཨ་ནི་བཅའ་ཁྲིམས་ཟིན་བྲིས་ཞེད་སྣང་ཚ་བོ་དེ་འདྲས་འཁྱེར་ཡོང་། ཨ་ནི་ཁོང་ཚོས་ཀྱི་ལས་ཀ་དེ་ཚོ་ཚར་ཚར་བ་ཡིན་ན་ཨ་ནི་ག་བ་ལ་བཅར་ག་འགྲོ་གི་འདུག་ད། སྤྲུལ་སྐུ་གར་ས་དེ་སྤྲུལ་སྐུ་རྫུན་མ་ཨོ་རྒྱན་སྟོབས་རྒྱལ་རྩ་ལ་བཅར་གྱི་འདུག་མ་གཞི་ད་ཁོང་ཚོ་ད་གང་ཅི་ལྷན་རྒྱས་ཚོས་ཀྱི་གདན་ས་ཆེན་པོ་གི་དགེ་བསྐོས་དང་དགེ་བའི་བཤེས་གཉེན་དང་བསྟན་དར་བླ་ཆེན་དང་ལ་བརྩི་ཡ་ད་རྩ་བ་ཉིད་ནས་མ་རེད་འདུག་ད། དངོས་གནས་དྲང་གནས་འདི་ལྷན་རྒྱས་ཚོས་ཀྱི་བརྟག་ཞིབ་གནང་རོགས་གནང་། སྤྱིར་བཏང་ནས་ཆོས་བརྒྱུད་སྤྱི་འཐུས་10་དེ་ཨེ་ནས་གདན་ས་གྲྭ་ཚང་དེ་འདྲའི་ནང་ལོགས་ལ་བཞུགས་ཀྱི་མེད་པ་རྟགས་རེད་འདུག་ད། ཁ་ཅིག་ན་བཞུགས་ཀྱི་ཡོད་ན་ད་དེ་འདྲའི་ཁྲིམས་འགལ་དང་ཨ་ནི་གར་ཞུ་བར་ད་དེ་འདྲའི་བོད་མི་རྩ་དོན་ལ་གནོད་པའི་གི་ལས་ཀ་དེ་འདྲ་བྱེད་ཀྱི་མ་རེད་བ། ད་ཁོང་ཚོ་ད་ང་རང་གི་ད་སྒེར་གྱི་འདི་ཡིན། ད་ཁོང་ཚོ་ད་གདན་ས་གྲྭ་ཚང་ནང་ལོགས་ལ་ཕལ་ཆེར་བཞུགས་ཀྱི་མེད་པའི་གི་རྟགས་དེ་རེད་ཤག་ཡིན་ནའི་ད་ཁོང་ཚོ་10་དེ་བཞུགས་ཀྱི་མེད་ན་གི་ལྷན་རྒྱས་ཚོ་གི་སྐུ་ཚབ་རེད་ད། དགེ་ལུགས་ས་སྐྱ་རྙིང་མ་བཀའ་བརྒྱུད་བོན་གྱི་སྐུ་ཚབ་རེད་ད། ཁྱེད་རང་ཚོ་གི་ད་ཁྱེད་རང་ཚོ་གི་སྐུ་ཚབ་དེ་ག་རེ་གནང་གི་འདུག་དངོས་གནས་དྲང་གནས་ད་ཉེན་ཁ་ཆེན་པོ་རེད་ཤག་དེ་ཚོ་ཚང་མ་བསམ་བློ་བཏང་རོགས་ཡ། རྒྱ་ནག་དམར་གཞུང་གིས་ང་ཚོ་ལ་བྱེད་མ་ཐུབ་ཡ་དེ་ད་ཁོང་ཚོས་བྱེད་ཀྱི་ཡོད་རེད། ཆོས་བརྒྱུད་སྤྱི་འཐུས་10་དང་ཨ་ནི་ད་འདོད་ད། མདོ་སྟོད་ནང་ནས་སྤྱི་འཐུས་བྱས། དབུས་གཙང་གི་སྤྱི་འཐུས་དེ་འདྲས་ཀྱི་ཨ་ནི་དབུས་གཙང་ནང་ནས་གཅིག་བྱས། ཁོང་ཚོ་གིས་གནང་གི་འདུག་ཨ། མདོ་སྟོད་ནང་ནས་ཆ་ཚང་མར་འདུག་ད། ཡག་པོ་འདུག་ཡིན་ནའི་ཀྱེ་ད་དེ་འདྲས་ཆགས་ནས་ནི་མང་མོས་ཆགས་ཀྱི་འདུག་ཨ། ཆོས་བརྒྱུད་སྤྱི་འཐུས་10་དེ་གང་ཚང་རེད་ད། ཨ་ནི་དབུས་གཙང་ནང་ནས་གཅིག་ཡོད་རེད། ཨ་ནི་བྱང་ཨ་རི་ནས་གཉིས་འདུག་ཨ། ད་གང་ཅི་ང་ཚོ་ད་དངོས་གནས་བཅའ་ཁྲིམས་ཀློག་དེ་ང་དེ་བསམ་བློ་སླེབས་ཀྱི་མི་འདུག་ད་ཉེན་ཁ་ཆེན་པོ་གཅིག་རེད་ཤག་དེ་ཕྱིན་ནས་ད་གདན་ས་ཁག་གི་གྲྭ་ཚང་རྣམས་ཀྱིས་དངོས་གནས་དྲང་གནས་ཀྱི་ད། ཐུགས་བསམ་བཞེས་ནས་ཁོང་ཚོའི་མི་10་མ་རེད་ད། ཁོང་ཚོའི་མི་10་དེ་སྐུ་ཚབ་རེད་ད། གདན་ས་ཆོས་བརྒྱུད་ཆེན་པོ་10་གི་སྐུ་ཚབ་རེད། འོ་དེ་ཕྱིན་ད་སྐུ་མཁྱེན། ད་ག་རེ་ཞུ་དགོས། ད་ཚིག་གི་བསྡད་མི་འདུག་ར། དངོས་གནས་རྒྱ་ནག་དམར་གཞུང་གིས་བྱེད་མ་ཐུབ་ཡས་དེ་ད་ང་ཚོའི་གི་གྲོས་ཚོགས་ནང་ལོགས་ཀྱི་འཐུས་མི་དེ་ཚོས་བྱེད་ཀྱི་འདུག་ད་མགོ་ནག་གི་འཐུས་མི་ད་དེ་ཚོ་དེ་ག་རེ་བཙན་འཛུལ་རེད་ཇག་པ་རེད་ལབ་མཁན་དེ་ཚོ་ད་དངོས་གནས་དྲང་གནས་སོ་སོ་རང་གི་ད་མདོག་དེ་སྟོན་ཡོད་ར། ད་དངོས་གནས་ག་ད་ཞུ་ཐུབ་ཡས་མི་སྟོད་གོ་ན་དེ་ཧྲ་ཉི་མ་གཉིས་གསུམ་འགྲོ་སོང་ར། ད་དེ་ཡག་པོ་མི་འདུག་ད་ཡིན་ནའི་ཀྱེ། ཚང་མས་ཀྱི་དོ་སྣང་བྱས་ནས་དངོས་གནས་དྲང་གནས་ད་ཁོང་ཚོ་ཡག་པོ་མེད་པ་འདི་ལ་ང་ཚོས་ཀྱི་ཡང་བསྐྱར་མུ་མཐུད་ནས་ནི་ཁོང་ཚོ་ཁྲིམས་མེད་ལུགས་མེད་བྱེད་བཅུག་བཞག་པ་ཡིན་ན་ནི་ང་ཚོས་ལས་འགན་སྒྲུབ་ཀྱི་ཡོད་མ་རེད། དངོས་གནས་དྲང་གནས་ད་ང་ཚོས་ཀྱི་མང་གཙོ་ལབ་ཡས་འདི་ད་ མཐའ་མའི་ཐག་གཅོད་འདི་ལ་མི་མང་ལ་དབང་ཆ་ཆེ་ཤོས་ཡིན་དུས་ག་ནི། ད་མི་མང་སོ་སོ་གི་ད་མ་སྒུག་པ་བྱས། ཉི་མ་གཅིག་གཉིས་འདྲ་མ་སྒུག་པ་བྱས། སོ་སོ་ས་གནས་ལ་ཞུ་ས་ཡོད། ས་གནས་ཁ་ཤས་ལ་ས་གནས་འཐུས་ཚོགས་ཡོད་ས་ལ་མི་མང་ཚང་མ་འགྲོ་ནས་ས་གནས་འཐུས་ཚོགས་མདུན་ལ། ད་ང་ཚོ་གི་གྲོས་ཚོགས་ཀྱི་འཐུས་མི་དེ་ཚོ་གི་སོ་སོ་གི་ཁྲིམས་བཟོ་ལྷན་ཚོགས་ཀྱི་ལས་ཀ་དེ་ཁྲིམས་དེ་བཟོ་དགོས་འདུག་འགན་དེ་འཁྱེར་དགོས་འདུག་ད་བཅའ་ཁྲིམས་ཟིན་བྲིས་གནང་ནས་ཁྲིམས་ཞིབ་པ་ཆེ་ཡ་བསྐོ་དགོས་འདུག་ཨ་ནི་ཡིག་ཆ་ཨང་39པ་དེ་མགོ་ནས་བླང་ཡ་མེད་པ་དེ་ད། གང་ཅི་བཟོ་དགོས་འདུག་མ་གཞི་ཡིག་ཆ་ཨང་39པ་ད་ག་འདྲས་འགྲེལ་བཤད་རྒྱག་དགོས་རེད། ད་ཡིག་ཆ་ཨང་39པ་ལབ་ཡ་དེ་ད་ཁྲིམས་འགལ་ཐོག་ནས་ཡོང་རྒྱུ་ར། ཁྲིམས་ནང་ལོགས་ལ་མེད་པ་ཅིག་བཟོས་ར་བ། ད་ཡིག་ཆ་ཨང་39ད་ག་རེ་འགྲེལ་བཤད་རྒྱག་དགོས། དེ་སྒང་ལ་ད་མཐའ་མའི་ཐག་གཅོད་སྐྱབས་མགོན་རིན་པོ་ཆེ་མ་བཀའ་ཡིག་ཕེབས་ཡོད་ར། རྒྱལ་བ་རིན་པོ་ཆེ་མཆོག་གི་ཕྱག་བྲིས་ནང་ལོགས་ཀྱི་ཁྲིམས་ལས་འགལ་བའི་གི་ལམ་སྟོན་གནང་ཡ་མེད་གསུངས་ཡོད། གང་ཅི་མང་གཙོའི་གི་འགྲོ་སྟངས་ཀྱི་རྒྱལ་ཁབ་ནང་ལོགས་ལ་བཅའ་ཁྲིམས་ལས་འགལ། བཅའ་ཁྲིམས་རིན་པོ་ཆེ་གི་འོག་ལ་བསྡད་དགོས་རེད་མ་གཞི། དེ་ལས་སྒང་ལ་འགྲོ་ཡ་དང་དེ་ལས་དོར་ནས་ལས་ཀ་བྱེད་ཡ་དེ་ཚོ་ཆ་ཚང་ཡོད་ཁོ་ར་མ་རེད། ད་འོང་དེ་ཕྱིན་ད་ང་ཚོའི་མི་མང་ཚོས་ཀྱི་ད་དངོས་གནས་དྲང་གནས་ཡར་བཞེངས་ཡས་ཀྱི་དུས་ཚོད་རེད། གཅིག་སྒུག་དགོས་ཡོད་མ་རེད། ཚོགས་པ་ཡས་དགོས་ཡོད་མ་རེད། ཚང་མས་ཀྱི་ད་ཕ་གིར་བཅར་ནས་ས་གནས་ལ་ས་གནས་འཐུས་ཚོགས་ཡོད་ན་ས་གནས་འཐུས་ཚོགས་ཀྱི་སྒོ་འགྲམ་ལ་འགྲོ་དགོས་རེད། ག་ཅི་ལབ་ན་གྲོས་ཚོགས་དེ་ས་གནས་འཐུས་ཚོགས་དང་འབྲེལ་བ་ཆགས་ཀྱི་ཡོད་རེད་བ། ཨ་ནི་བྱུང་སོང་བྱུང་ན་སོ་སོ་སྤྱི་འཐུས་ཡོད་ར། ཕྱོགས་བཞུགས་ཀྱི་སྤྱི་འཐུས་མདུན་ལ་འགྲོ་ནས་ད་ཡིན་ན་ཁྱོད་ཚོས་སོ་སོའི་ལས་འགན་དེ་བྱེད་རོགས་གྱིས། སྤྱི་འཐུས་ལབ་དུས་ན་སྤྱི་པའི་འཐུས་མི་རེད། ད་མི་སྒེར་གཅིག་གི་གྲོད་ཁོག་བཙོང་ས་དང་ཨ་ནི་འདི་ག་རེ་འདི་མ་རེད། མི་ཚེ་སྐྱེལ་ས་མ་རེད། ད་སྤྱི་པའི་འཐུས་མི་ཡིན་དུས་ཨ་ནི་སྤྱི་པའི་གི་ལས་འགན་འདི་སྒྲུབ་དགོས་འདུག་ཁྱོད་ཚོ་འོ་དེ་བྱས་ནས་མི་མང་ཚང་མ་ད་སོ་སོ་གི་ཕྱོགས་བཞུགས་སྤྱི་འཐུས་མདུན་ལ་འགྲོ་ནས་ཨ་ནི་སྐད་རྒྱབ། དེ་མིན་ནས་ཕྱོགས་བཞུགས་སྤྱི་འཐུས་བཞུགས་ས་ས་གནས་ལ་མེད་ན་ཨ་ནི་གྲོས་ཚོགས་འཐུས་མི་ཡོད་ས་ལ་ཕེབས། གྲོས་ཚོགས་འཐུས་མི་མེད་ན་ཨ་ནི་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡིན་ན་ཕྱོགས་བཞུགས་སྤྱི་འཐུས་ཡོད་ན་ཕྱོགས་བཞུགས་སྤྱི་འཐུས་མདུན་ལ་འགྲོ། མེད་ན་ཨ་ནི་སྐུ་ཚབ་དོན་གཅོད་ལས་ཁུངས་དང་དེ་འདྲས་ལ་འགྲོ་ནས་ད་གང་བྱེད། ད་རིང་ནས་བཟུང་ནས་འགོ་བཙུགས་ནས་ཕར་སྐད་རྒྱག་དགོས་འདུག་མ་གཞི་ད་ཁོང་ཚོས་ཀྱི་ཧམ་བཤད་ལོག་བཤད་བྱས་ནས་ང་ཚོ་ད་འདོད་དེ་སྒུག་བསྡད་པ་ཡིན་ན་ད་གྲོས་ཚོགས་ཀྱི་ཚོགས་གཙོ་གིས་ད་ལས་ཀ་གནང་ཡ་མེད་པ་འདི་ད་གནང་ཐུབ་ཡ་མེད་པ་འདི་གསལ་བོ་རེད་འདུག་བ། མང་མོས་ལྟ་དགོས་འདུག་བ། འོ་དེ་འདྲ་ཕྱིན་ད་ཚང་མས་ཀྱི་དངོས་གནས་དྲང་གནས་ད་ཡ་གཉིད་སད་འདུག་མ་གཞི་ད་གཉིད་སད་དགོས་འདུག་མ་གཞི་ད་འདུག་བསྡད་དེ་ན་ནི་ད་སུ་གཅིག་ལ་ཕན་ཐོགས་ཡ་མེད་པ་གཅིག་རེད་ཤག་ར། རྒྱ་ནག་དམར་གཞུང་གིས་བྱེད་མ་ཐུབ་པ་དེ་ང་ཚོའི་གྲོས་ཚོགས་ནང་ལོགས་ཀྱི་འཐུས་མི་གིས་བྱེད་ཀྱི་འདུག་བ། དེ་ཧ་གོ་ནས་ད་སོ་སོ་གི་འགན་འཁྱེར་ནས་དངོས་གནས་དྲང་གནས་བོད་མི་རྩམ་ཟན་ཡིན་ན་ད་ལྟ་བར་དུ་ང་ཚོ་རྒྱལ་བ་རིན་པོ་ཆེ་ཁོང་གི་ཐུགས་རྗེ་བྱིན་རླབས་འོད་ཟེར་ལ་བརྟེན་ནས་ང་ཚོ་དེ་འདྲས་བྱུང་ཡོད་རེད། ནི་བོད་མིའི་སྒྲིག་འཛུགས་ཀྱི་ནི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་ཚང་མ་སློབ་སྦྱོང་རག་ཡ་དང་ག་རེ་ཚང་མ་བྱུང་བསྡད་ཡོད་རེད། དེ་ཕྱིན་ད་བོད་མིའི་སྒྲིག་འཛུགས་དེ་ཆག་དང་འཇིག་ལ་གནས་པའི་གི་དུས་ཚོད་འདི་ལ་ད་ཚང་མ་གི་ཡར་བཞེངས་ནས་ད་ཕ་གི་ལ་འགྲོ་དགོས་འདུག་འདི་སྒང་ལ་ང་དམིགས་བསལ་ག་རེ་ཞུ་ཡ་ཡིན་ལབ་ད་ར། ད་གདན་ས་ཆེན་པོ་ཁག་དང་ཚོགས་པ་སྐྱིད་སྡུག་ཁག་ཡོད་ར། ཨ་ནི་ད་ལྟ་གསར་འགོད་ཁང་འདི་ཚོ་ད་དེ་འདྲས་མ་ཞུགས་པ་བྱས་ད་སོ་སོའི་ལས་འགན་འདི་བཞེས་ནས་ད་ཁོང་ཚོ་ཡར་བཅར་ནས་གནང་ན་མ་གཞི་ད་ང་ཚོ་ཕྱི་དྲགས་ཀྱི་འདུག་བ། འོ་དེ་བཞིན་ད་ཚང་མ་གིས་འདི་གནང་དགོས་འདུག་ཞུ་ཡ་ཡིན། ད་གཞན་པ་ད་ང་ཚོ་ཚང་མ་ད་ཉེན་ཁ་ཆེན་པོ་གཅིག་ལ་འགྲོ་ཡ་རེད་འདུག་ར། ཁྲིམས་མེད་ལུགས་མེད་ཨ་ནི། ད་ཁྲིམས་མེད་ལུགས་མེད་འདི་ཚོ་གི་གང་བྱེད་ལ་ལྟ་ནས་ད་གང་བྱེད་གྲོས་ཚོགས་འདི་ག་རེ་ཞུ་ད། མི་བཅའ་ཁྲིམས་ལ་ཡིད་ཆེས་མ་བྱེད་མཁན་དང་ཨ་ནི་བོད་མི་སྒྲིག་འཛུགས་འདི་གཏོར་ཡ་གི་དམིགས་ཡུལ་དང་རྒྱལ་བ་རིན་པོ་ཆེ་བསྐྱར་ནས་བསྐྱར་དུ་ཐུགས་ཕམ་བཟོ་ཡ་གི་ཨ་ནི་དམིགས་ཡུལ་ཡོད་པ་དེ་ཚོ་གི་མང་མོས་འདི་ལ་ཨ་ནི་བརྟེན་ནས་བསྡད་བསྡད་ཤག་ད་གྲོས་ཚོགས་འདི། ད་ཁོ་ཚོ་ལ་ཁོར་ཡུག་བསྐྲུན། ཁོ་ཚོ་ལ་ངོ་སོ་ཨེ་འདྲ་བྱས་ནས་བསྡད་བསྡད་ཤག་ད་ང་ཚོ་མི་མང་གིས་འདི་ཧ་གོ་ནས་ཛ་དྲག་ཡིན་པ་ཧ་གོ་ནས་གཅིག་ལངས་ན་མ་གཞི་དངོས་གནས་དྲང་གནས་ང་ཚོ་ལས་རྒྱུ་འབྲས་ལ་འགྲོ་གི་མ་རེད་ར། དངོས་གནས་ང་ལ་ད་ལྟ་ཕོ་གསར་གཅིག་གིས་ལབ་སོང་། ད་ང་མི་ཚེ་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་ཐུགས་ཕམ་བཅུག་མེད། འདི་ང་ནི་མི་ཚེ་ནང་ལོགས་ནས་གལ་ཆེ་ཤོས་ཡིན། ང་སང་ཉིན་ཤི་ནས་འགྱོད་པ་མེད། ང་མི་ཚེ་ནང་འགྱོད་པ་མེད་པ་དེ་འདི་ཡིན་ལབ་ཀྱི་འདུག་ཨ། ང་ཚོ་བོད་མི་རྩམ་ཟན་ཡིན་ན་འགྱོད་པ་མེད་པ་དེ་སྐྱབས་མགོན་རིན་པོ་ཆེ་ཐུགས་ཕམ་བཅུག་མེད་ན་ད་འགྱོད་པ་མེད་པ་ཡིན་ན་ད་ང་ཚོ་ཚང་མ་ད། ད་དངོས་གནས་ཁོ་རང་གཉིད་སད་རན་འདུག་ཡར་ལངས་རན་འདུག་ནི་ཞུ་རན་འདུག་ཞུ་ཡིན་པ། ཞུ་ས་དེ་ག་པར་ཞུ་དགོས་ལབ་ན་སོ་སོ་ས་གནས་ཀྱི་ཕྱོགས་བཞུགས་སྤྱི་འཐུས་ཡོད་ན་ཕྱོགས་བཞུགས་སྤྱི་འཐུས་དེ་སྒོ་འགྲམ་ལ་འགྲོ་ནི་ད་ཁྱོད་ཚོ་ཡར་ཞུས། ད་ཁྱོད་ཚོ་ཁྲིམས་གཞི་བཟུང་གི་ལས་ཀ་འཁྱེར་དགོས་འདུག་ལས་འགན་གནང་དགོས་འདུག་ཨ་ནི་ཡིག་ཆ་ཨང་39པ་དེ་མགོ་ནས་བླངས་པ་ཡིན་ན་ང་ཚོ་མི་མང་གིས་ད་འདི་ལ་བཟོད་ཐབས་མེད་ཟེར། ཁྱོད་ཚོ་དགོངས་པ་ཞུས་ལབ། དགོངས་པ་ཞུས་ཡིན་གཅིག་མིན་གཅིག་བསྡད་དགོས་ཡ་མི་འདུག་ཨ། ཁྱོད་ཚོ་ཕ་གིའི་གྲོས་ཚོགས་ཀྱི་རྐུབ་བཀྱག་སྒང་ལ། ཁ་ལོར་སོ་སོའི་སྒེར་གྱི་གྲོད་ཁོག་བཙོང་ས་མ་རེད་ད། ད་ལྟ་ཆོས་བརྒྱུད་ཀྱི་སྤྱི་འཐུས་ཁག་10འདི་ད། དགེ་བསྐོས་དང་མཁན་པོ་དང་ཨ་ནི་གདན་ས་གྲྭ་ཚང་ཁག་ལ་བརྩི་གི་མི་འདུག་ད། གདན་ས་གྲྭ་ཚང་ཁག་ཚང་མ་གསན་རོགས་གནང་། ཁྱོད་ཚོ་ལ་བརྩི་གི་ཡོད་མ་རེད། ཁོ་ཚོ་གྲོས་ཚོགས་ཚོགས་ཚར་ནས་ཨ་ནི་ག་པར་འགྲོ་གི་རེད། ཨུ་རྒྱན་སྟོབས་རྒྱལ་རྩར་འགྲོ་གི་ཡོད་རེད་ད། ཨུ་རྒྱན་སྟོབས་རྒྱལ་སུ་རེད། ཁྱོད་ཚོ་རྩད་གཅོད་བྱེད་རོགས་གྱིས། ཁྱོད་ཚོ་གིས་མི་དེ་འདྲས་ཅིག་བདམས་ནས་བཏང་གནང་ཡོད་རེད་ད་ནང་ལོགས་ལ། ད་ཁོ་ཚོ་ག་རེ་བྱེད་ཀྱི་འདུག་ད་ཁོ་ཚོ་ཕ་གི་ལ། ཡུཀ་རེན་དང་ར་ཤི་ཡ་གཉིས་དམག་རྒྱག་གི་འདུག་ཨ། སྦོམ། ང་ཚོ་གི་ཡིག་ཆ་ཨང་39པ་དེ་ང་ཚོ་ནང་ལོགས་ལ་ཞུ་ཡས་ཀྱི་སྦོམ་དེ་རེད་ད། ད་གང་ཅི་འབར་རྫས་འདི་ད་འདི་རེད་ཤག་ཡིག་ཆ་ཨང་39ལབ་དེ། འོ་འདི་ད་གང་ཅི་གདན་ས་གྲྭ་ཚང་ཁག་གི་དངོས་གནས་དྲང་གནས་ཚང་མས་ཀྱི་ཐུགས་ཁུར་ཆེ་བཞེས་གཏོང་ན་ད་གང་ཅི། ཆོས་བརྒྱུད་ཆེན་པོ་ལྔ་གི་མིང་བྲིས་ཀྱི་འདུག་ད་གང་ཅི་ཁོ་ཚོ་གི། ད་ ད་ཁོང་ཚོ་སྐུ་ཚབ་རོ། དགེ་ལུགས་སྐུ་ཚབ་ལབ་དགོས་རེད། ས་སྐྱ་སྐུ་ཚབ། རྙིང་མ་སྐུ་ཚབ་ནི། བོན་གྱི་སྐུ་ཚབ་ལབ་དགོས་ར། ཨ་ནི་དགེ་འདུན་པ་གཅིག་དེ་ནི་དགོས་པའི་དབང་གིས་སྟག་ཞི་བ་ལ་ཕྱག་འཚལ་ལོ་ལབ་ནི། ད་དེ་འདྲས་གཅིག་སྐུ་ཞབས་གཅིག་ཐུག་པ་ཡིན་ན། ད་ང་ཡིན་ན་ད་དངོས་གནས་དྲང་གནས་ཀྱི་ད་ག་རེ་གཅིག་བྱེད་ཡ་མེད་ན་ཚང་མ་ངས་འོ་འདི་ལ་ད་སྟོན་ཡ་གི་དུས་ཚོད་སླེབས་ཤག་འདུག་འོ་དེ་ཕྱིན་གདན་ས་ཁག་གི་གྲྭ་ཚང་ནང་ལོགས་ལ་ད་ལྷན་རྒྱས་ཚོ་གིས་ད་ཆོས་བརྒྱུད་ཁག་ནས་བདམས་པའི་སྐུ་ཚབ་10་འདི་ད་འདི་རེད། མཐའ་མའི་ཐབས་ཤུགས་འགྲོ་ས་འདི། གྲྭ་ཚང་ཁག་ལ་ཡིད་ཆེས་དང་། ཨ་ནི་བརྩི་བཀུར་དང་། ཨ་ནི་གུས་བརྩི་དང་། ཨ་ནི་དད་པ་དང་། ཨ་ནི་འདི་ཞེད་སྣང་དང་འཚེར་སྣང་མི་འདུག་འོ་འདི་ཞུ་ཡ་ཡིན། ད་མང་པོ་ཅིག་ཆགས་སོང་། ད་ཡིན་ནའི་མཐའ་དོན་དེ་ལ་ང་ག་རེ་ཞུ་ཡ་ཡིན་ལབ་ད་ར། ད་ང་ཚོ་གཞོན་སྐྱེས་ཚང་མ་གི་མི་མང་ཚང་མ། ད་རྒན་གོག་དེ་ཚོ་སྙིང་རྗེ་ཁག་ཡོད་མ་རེད། གཞོན་སྐྱེས་དེ་ཚོ་ཡར་ལངས་ནི། ད་ཡིན་ན་དངོས་གནས་སྤྱི་འཐུས་དེ་ཚོ་ཡག་པོ་གནང་གི་མི་འདུག་ད་ཁྱོད་ཚོ་ཁྲིམས་གཞི་བཟུང་གི་ལས་ཀ་བྱེད་རོགས་གནང་། ཡིག་ཆ་39་པ་མགོ་ནས་ནི་བླང་ཡ་མེད་པ་བཟོ་དགོས་འདུག་ལབ་ནི། འོ་དེ་འདྲས་ཅིག་ད་མགྱོགས་པོ་ཞུས་ན་མ་གཞི་ང་ཚོའི་གི་དམངས་གཙོ་ཀ་བ་གསུམ་ནས་གཅིག་དེ་འཐོར་ཡ་ཡིན་པ་ཉག་གཅིག་རེད། ཨ་ནི་ཁོང་ཚོ་དགོས་ཡ་འདི་ད་མཐའ་མའི་ཐབས་ཤུགས་འདི་ག་རང་རེད། ཁོང་ཚོའི་གི་བཅའ་ཁྲིམས་ཟིན་བྲིས་ནང་ལོགས་ཀྱི་འདི་ག་རང་དམིགས་ཡུལ་ཕྱིན་འཁྱེར་ཡོད། དམིགས་ཡུལ་ངེས་ཅན་སྡུག་ཅག་ཅིག་འཁྱེར་ཡོད་རེད་ཞུ་ཡ་ཡིན་པ། ཨ་ནི་ད་རེས་གཟའ་པ་སངས་ཀྱི་ད་ལྟ་རྒྱ་གར་གྱི་ཞོགས་ཀས་ཆུ་ཚོད་8་དང་ཕྱེད་ཀ་རེད་ཤག་ར། རེས་གཟའ་པ་སངས་ཀྱི་ཨ་རི་གི་དགོང་དག་གི་ཆུ་ཚོད་10་པ་རེད་ཤག་ད་ང་ཡུ་རོབ་ལ་ཡོད་ར། ཡུ་རོབ་ཀྱི་རེས་གཟའ་པ་སངས་ཀྱི་ཞོགས་ཀས་ཆུ་ཚོད་5་པ་རེད་ཤག་བཞི་པ། དེ་ཉིན་མོ་དེ་ལ་ང་ཚོ་ད་ལྟ་མངའ་རིས་མི་མང་གི་ད་དངོས་གནས་ཀྱི་ད་ཅིག་ཡོད་ར། གཞིས་སྡོད་དེ་མངའ་རིས་མི་མང་ངོས་ནས་ཨ་ནི་ག་རེ་ཡིན་མེད་དེ། མངོན་འདོད་དེ་ག་རེ་ཡིན་མེད་དེ་ཨ་ནི་ཐོག་ལ་ཐད་གཏོང་འགྲོ་གི་ཡོད་རེད། འོ་འདི་ངེད་ཀྱི་ད་ལྟ་གསལ་བསྒྲགས་སྦྱར་ཡིག་དེ་ངས་ངོ་དེབ་ཐོག་ལ་བཞག་གི་ཡིན། ཨ་ནི་ལྷན་རྒྱས་ཚོ་ཡང་འདི་དུས་ཚོད་ཁོམ་པ་ཡིན་ན་ཨ་ནི་གཟིགས་རོགས་གནང་ཞུ་ཡ་ཡིན། གང་ལ་ཞུ་ན་ཡང་མངའ་རིས་འདི་ད་ཞབས་འདྲེན་ཆེན་པོ་ཅིག་བཞག་གི་འདུག་ཡང་རྒྱལ་བ་རིན་པོ་ཆེ་མཆོག་དངོས་གནས་དྲང་གནས་ད་ལྟ་བར་དུ་ད་ང་ཚོ་ལ་ཐུགས་བརྩེ་བ་ཆེན་པོ་ཐོག་ནས་དངོས་གནས་བཀའ་དྲིན་ད་དངོས་གནས་བཀའ་དྲིན་བསྐྱངས་པ་འདི་ང་ཚོས་ཀྱི་ད་ཤེས་ཐུབ་ཡ་མེད་པ་དེ་འདྲའི་བཀའ་དྲིན་བསྐྱངས། ང་ཚོ་ད་ལྟ་ང་ད་ལྟ་སྐྱེས་ནས་བསྡད་ཡ་ད་ག་ལོག་རེད། ད་ཚང་མ་གང་ཅི་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཡིན། ད་འདི་ལ་ཡང་ཡང་སྐྱོ་མཚན་ཤས་འགྲོ་ཡ་གི་ད་མངའ་རིས་ཀྱི་མིང་ཁྱེར་ནས་ནི་ད་གཟེངས་རྟགས་དང་ད་ཡིན་ན་ཕ་གིའི་ག་ལ་ཌི་ནར་ལབ་ཀྱི་འདུག་ཨ་ནི་འདི་དང་རྔན་པ་དང་དེ་འདྲས་སྤྲད་ཀྱི་འདུག་ད་ལྟ་ཚོགས་གཙོ་ཟུར་པ་དང་ཚོགས་གཞོན་ཟུར་པ་ལ། འོ་འདི་ལ་ང་ཚོ་མངའ་རིས་མི་མང་གིས་དེ། ང་ཚོ་མངའ་རིས་མང་ཚོགས་ཀྱི་མངོན་འདོད་འདི་མ་རེད། ང་ཚོའི་མངའ་རིས་མང་ཚོགས་ཀྱི་མངོན་འདོད་འདི་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་གཞི་བཟུང་ཤར་བསྐྱོད་བྱེད་ཡ། ཨ་ནི་ང་ཚོ་བོད་མིའི་སྒྲིག་འཛུགས་འདི། བོད་མིའི་སྒྲིག་འཛུགས་ལབ་ཡ་འདི་ག་རེ་རེད་ལབ་ན། བོད་མིའི་སྒྲིག་འཛུགས་ལབ་ཡ་འདི་གཞིས་བྱེས་བོད་མི་གཉིས་ཀྱི་མཚོན་ཐུབ་ཡ་གི་སྐུ་ཚབ་འདི་བོད་མིའི་སྒྲིག་འཛུགས་རེད་ད། བོད་མིའི་སྒྲིག་འཛུགས་འདི་མེད་ན་ཨ་ནི་ང་ཚོ་ཚང་མ་ད་མེད་པ་དང་གཅིག་པ་རེད་ད། བོད་མིའི་སྒྲིག་འཛུགས་འདི་མེད་ན། འོ་དེ་བཞིན་ད་བོད་མིའི་སྒྲིག་འཛུགས་འདི་གཏོར་བཤིག་བཏང་མཁན་ཨ་ནི་དེ་འདྲས་ལ་ནི་ད་གཟེངས་རྟགས་དང་ཨ་ནི་ད་གཅིག་སྤྲད་ཀྱི་ཡོད་པ་དེ་ང་ཚོ་མངའ་རིས་མི་མང་གི་འདི་མ་རེད་ལབ་ནི། འོ་དེ་བཞིན་ནི་ད་ང་ཚོ་ཐད་གཏོང་བྱེད་འགྲོ་གི་ཡོད་རེད། ཨ་ནི་འོ་དེ་ད་རྒྱབ་སྐྱོར་གྱི་མཚོན་བྱེད་ཨ་ནི་གཟིགས་རོགས་གནང་། ག་ཅི་ལབ་ན་དངོས་ཡོད་གནས་ཚུལ་དེ་ཧ་གོ་དགོས་རེད་བ། མངའ་རིས་མང་ཚོགས་ཀྱི་ཨ་ནི་སེམས་པ་ལ་ག་རེ་འདུག་མངའ་རིས་མི་མང་གི་མངོན་འདོད་ག་རེ་རེད་ཤག་ཧ་མ་གོ་ན་ཨ་ནི་མི་བྱེ་བྲག་པ་ཁ་ཤས་ཅིག་དང་ཨ་ནི་སྤུན་ཀྱག་དང་གཉེན་ཉེ་ཚན་ཁ་ཤས་ཅིག་བྱས་པ་འདི་ཨ་ནི་མངའ་རིས་མི་མང་གི་མངོན་འདོད་མེད་པ་དེ་ཧ་གོ་ཡ་གལ་ཆེན་པོ་རེད། འོ་འདི་ཞུ་ཡ་ཡིན་པ། སྤྱིར་བཏང་ནས་ང་ཚོ་བོད་མི་རྩམ་ཟན་ཅིག་རེད། བོད་མི་བོད་གངས་ཅན་པ་རེད། སྐྱབས་མགོན་རིན་པོ་ཆེ་མཆོག་གི་སྤྱི་འབངས་རེད། མ་གཞི་འདི་ཡོག་ལ་ཕྱི་གི་ཡང་མངའ་རིས་ད་ལྟ་དེ་འདྲའི་དགོས་ཡ་ཡོད་མ་རེད་དེ། ད་ཡིན་ནའི་གི་སོ་སོ་ཁུངས་དང་ལུང་དང་དེ་ཚོ་ད་ཡོང་གི་རེད་བ། ཡིན་ནའི་གི་འོ་འདི་ད་ང་ཚོའི་གི་ག་རེ་རེད་དོ། ཨ་ནི་འོ་འདི་ཐད་གཏོང་ཅིག་ཡོད། ཨ་ནི་ད་རིང་རེས་གཟའ་ལྷག་པ་རེད་བ། ཨ་ནི་ཕུར་བུ་པ་སངས། པ་སངས་ཀྱི་ད་ལྟ་རྒྱ་གར་གྱི་ནི་ཞོགས་ཀའི་ཆུ་ཚོད་8་དང་ཕྱེད་ཀ། ཨ་རི་གི་དགོང་དག་གི་ཆུ་ཚོད་10་པ། ཨ་ནི་ཡུ་རོབ་ཡིན་ན་ད་ཞོགས་ཀའི་སྔ་པོ་ཆུ་ཚོད་4་པ་རེད། ཡིན་ནའི་གཞུག་ནས་གཟིགས་ན་འགྲིག་གི་རེད་བ། འོ་དེ་འདྲའི་ཅིག་ཐད་གཏོང་བྱེད་ཡོད་རེད། ཨ་ནི་འདི་གཟིགས་རོགས་གནང་། ཨ་ནི་རྒྱབ་སྐྱོར་གནང་མཁན་མ་གནང་མཁན་ཚང་མ་གཟིགས་དགོས་ཡ་གལ་ཆེན་པོ་རེད། ག་རེ་བཤད་ཀྱི་འདུག་ཨ་ནི་དངོས་ཡོད་གནས་ཚུལ་ག་རེ་རེད་ཤག་འོ་འདི་གསལ་པོ་བཟོ་ཡ་ཆེད་དུ་འོ་དེ་འདྲའི་ཐད་གཏོང་བྱེད་ཡོད་ཞུ་ཡ་ཡིན། ད་ད་རིང་ང་ད་སྟོད་ཀོ་ན་ནི་ད་བསམ་བློ་འཁྲུག་དེ་ནི་ཨ་ནི་ཡག་པོ་བྱས་ནས་གསལ་པོ་བྱས་ནས་ཁྱེད་ཞུ་ཐུབ་མ་སོང་། ད་ཡིན་ན་གི་ཡང་གཞུག་མ་ཡང་བསྐྱར་དུ་ཨ་ནི་ལྷོད་ལྷོད་བྱས་ནས་ད་དོན་ཚན་ཡོད་པ། ཨ་ནི་གནས་ལུགས་ཡོད་པ། ཡང་མང་ཚོགས་ལ་ཕན་པ་དེ་འདྲའི་ཞུ་ཡ་གི་ཐབས་ཤེས་བྱེད་ཀྱི་ཡིན། ད་རིང་འདི་དགོངས་དག་ཞུ་ཡ་ཡིན། ད་འདི་ཨ་འབྲུག་ཚེ་བརྟན་དང་ཨ་ནི་སྤྱི་འཐུས་བྱེ་བྲག་ཁ་ཤས་ཅིག་གིས་ཨ་ནི་ད་ཁྲིམས་ལ་མ་བརྩི། ཡང་བསྐྱར་མི་མང་ནང་ལ་ཧམ་བཤད་ལོག་བཤད། ཨ་ནི་ག་རེ་ཞུ་དགོས་རེད། ད་སྤྱི་པའི་འཐུས་མི་གི་ཆ་རྐྱེན་ཚང་གི་མེད་པ། བོད་མིའི་རྩ་དོན་ལ་གནོད་ཀྱི་ཡོད་པ་གི་ནི་སྤྱི་འཐུས་སྐུ་ཚབ་ཁ་ཤས་ཅིག་འདུག་ད་དེ་ཚོ་གི་བྱེད་སྟངས་དང་བྱེད་ལུགས་ལ་མཐོང་སོང་ན་ནི་ད་སྟོད་ཀོ་ན་ནི་ད་མཚམས་གཅིག་ལ་སེམས་པ་སྐྱོ། མཚམས་གཅིག་ལ་ད་དངོས་གནས་ག་རེ་བྱེད་དགོས་ཡོད་ན། ག་འདྲས་བྱེད་དགོས་ཡོད་ན། དེ་འདྲའི་བསམ་བློ་འཁོར་བསྡད་རོགས། ཨ་ནི་ད་ཡག་པོ་བཤད་ཡ་ཡོང་གི་མི་འདུག་ཨ་ནི། ད་འདི་ག་ཅིག་ཡིན། ཨ་ནི་ཚང་མ་ལོ་ད་རེས་གཟའ་པ་སངས་ཀྱི་ཐད་གཏོང་འདི་ཨ་ནི་ད་གཟིགས་རོགས་གནང་། ཨ་ནི་འོ་འདི་ཞུ་ཡ་ཡིན། ཨ་ནི་ངས་གསལ་བསྒྲགས་སྦྱར་ཡིག་འདི་དེ་བཞག་གི་ཡིན། ཨ་ནི་ཐུགས་ཅག་གནང་གོ།